རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་564་དེ། བོད་པའི་ཆབ་སྲིད་ཀྱི་གཏམ་དཔེ་མེ་རོ་གསོས་སྟངས། འདོན་པར་ཕྱི་ལོ་2012་ཟླ་2་པའི་ཚེས་14། སིད་ནི་ནས་བཀྲ་ཤིས་རྒྱ་མཚོས། ཕྱི་ལོ་1949་ལོ་ནས་འགོ་བཙུགས་ནས་ཕྱི་ལོ་1959་ལོ་བར། ལོ་ངོ་10འི་རིང་ལ་རྒྱ་གཞུང་གིས་དངོས་ལྐོག་ནས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པ་རེད། ལོ་ངོ་དེ་དག་གི་རིང་ལ་བོད་ནང་ཆོས་ལུགས་ཁག་གི་བླ་ཆེན་དང་། ཆོས་པ། མི་ཆེན། དཔོན་ཆེན་ནས་མཐའ་མའི་སྤྲང་པོ་བར་ལ་ཆེས་བློ་ཡུལ་ལ་མི་ཤོང་བའི་མནར་གཅོད་དང་བཙོན་འཇུག་ཁྲིམས་གཅོད་བཏང་ནས་མཐར་ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་བཟུང་བ་རེད། དེའི་རྗེས་སུ་རིག་གནས་གསར་བརྗེ་ཟེར་བའི་སྙིང་རྗེ་མེད་པའི་གཏུམ་དྲག་སྲིད་བྱུས་ཤིག་སྤེལ་ནས་བོད་ཀྱི་དགོན་པ་གྲྭ་ཚང་ཁག་གཙོས་བོད་ཀྱི་རིག་གནས་རྣམས་རྩ་མེད་དུ་བཟོ་འགོ་བརྩམས། དེ་ལྟར་ལོ་དང་ཟླ་བར་སྦྲེལ་ཏེ། བོད་ཁམས་ཡོངས་ལ་གཏོར་བཅོམ་འཕྲོག་གསུམ་བྱས་པས། བོད་མི་རྣམས་ཀྱི་སེམས་ལ་ཆེས་བརྗེད་དུ་མི་རུང་བའི་རྨ་ཁ་དང་ན་ཟུག་ཆེན་པོ་ཞིག་བཞག་ཡོད། དེ་ནི་རྒྱ་ནག་གིས་བོད་ཁམས་ཡོངས་སུ་བཙན་འཛུལ་བྱས་པའི་དུས་རིམ་རེད། དེར་བརྟེན། ཕྱི་ལོ་1959་ལོར་གོང་ས་མཆོག་དང་བཀའ་ཤག་སྲིད་གཞུང་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། ཕྱི་ལོ་1989་ལོ་ནས་ཕྱི་ལོ་2011་བར། བོད་ས་ཡོངས་ནས་བསྟུད་མར་བོད་མི་རིགས་ཀྱིས་རང་ཉིད་ལ་ཐོབ་འོས་པའི་རྒྱལ་ཁབ་དང་འགྲོ་བ་མིའི་རིགས་ཀྱི་ཐོབ་ཐང་དུ་རྩོད་ལེན་བྱེད་འགོ་བརྩམས་ནས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱུན་མ་ཆད་པར་སྤེལ། དུས་སྐབས་དེའི་ནང་གོང་ས་མཆོག་གི་སྐུ་ཚབ་ཚོ་ཡང་ཐེངས་གང་མང་པེ་ཅིན་ལ་ཕེབས་པ་རེད། འོན་ཀྱང་འབྲས་བུ་བཟང་པོ་ཞིག་མ་ཐོན་པ་རེད། བོད་མི་མང་གི་ངོས་ནས་མུ་མཐུད་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་ས་ཡོངས་ནས། སྐད་འབོད་བོད་ས་ཡོངས་ནས་བྱས་པ་རེད། རྒྱ་ནག་གཞུང་ཕྱོགས་ནས་ད་དུང་མིག་ཡ་གཅིག་ལོང་བ་དང་རྣ་བ་ཡ་གཅིག་འོན་པའི་ཚུལ་གྱིས་ཏཱ་ལའི་རུ་ཚོགས་ཀྱི་ངན་འབྲེལ་ལ་རྡུང་རྡེག་ཚ་ནན་བྱེད་དགོས་པའི་བཙན་བཀའ་རེ་ཕབ་སྟེ། ད་བར་དུས་ཚོད་སྐྱེལ་ཐབས་བྱས་པ་རེད། ད་དུང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ནང་ཁུལ་གྱི་སྲིད་བྱུས་ལ་ཐེ་གཏོགས་བྱས་ཚེ། རྒྱལ་ཁབ་ཕན་ཚུན་བར་གྱི་ཚོང་འབྲེལ་ལ་དོ་ཕོག་ཡོང་བར་བསྙད་དེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁ་འགོག་གང་ཐུབ་བྱེད། དེ་ནི་དུས་རབས་21་པའི་རྒྱ་ནག་གི་སྲིད་བྱུས་འཛིན་སྟངས་རེད། ཕྱི་ལོ་2011་ནས་མདོ་སྟོད་སྨད་གཉིས་ཀྱི་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་ངོ་བོ་མཚོན་ཆེད་རང་ལུས་སྒྲོན་མེ་སྤར་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱུན་མ་ཆད་པ་རེད། འདས་སོང་གི་དཔའ་བོ་དཔའ་མོ་རྣམས་ཀྱིས་སོ་སོའི་མཛའ་བཤེས་གཉེན་ཉེ་དང་འཇིག་རྟེན་འདི་ཡི་སྟེང་གི་འདོད་ཡོན་ལོངས་སྤྱོད་ཡོངས་རྫོགས་བློས་བཏང་སྟེ་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་པའི་བདེ་སྐྱིད་ཆེད་དུ་རང་ལུས་རང་སྲོག་སྒྲོན་མེ་ཕུལ་བ་འདི་ཆེས་གཟི་བརྗིད་ཞིག་ཏུ་བགྲང་ཆོག། བོད་ཀྱི་ལོ་རྒྱུས་ཐོག་བོད་ལ་དཔའ་རྟུལ་གྲངས་ལས་འདས་པ་བྱུང་ཡོད་ལ། དུས་ད་ལྟ་ཡང་རྒྱ་ནག་གི་གདུག་རྩུབ་འོག་བོད་མི་རིགས་ཀྱི་དཔའ་སྟོབས་ལ་ཞུམ་པ་ནམ་ཡང་མེད། བོད་མི་རིགས་འདི་རྒན་གཞོན་ལ་དབྱེ་བ་མེད་པར་གཅིག་རྗེས་གཉིས་མཐུད་ཀྱིས་དགྲ་ཕྱོགས་སུ་མཚོན་ཆ་མི་གཏོད་པར། རང་རྒྱུད་ལ་ཡོད་པའི་བྱམས་སྙིང་རྗེ་ཁོ་ན་སྤྱད་དེ་བདེན་དོན་དང་གནས་ལུགས་བཤད་ས་མེད་པའི་རྒྱ་གཞུང་གི་ལས་ཁུངས་ཁག་གི་སྒོ་འགྲམ་ནས་རང་སྲོག་བདེན་པའི་དཔང་པོར་བཙུགས་ནས། གཅེས་སྲོག་གཅིག་རྗེས་གཉིས་མཐུད་དུ་གཏོང་གི་ཡོད། འདི་ནི་ང་ཚོའི་དཔའ་བོ་དཔའ་མོ་རྣམས་ཀྱིས་རང་རང་གི་ལྟོ་གོས་གཏམ་གསུམ་ཆེད་མ་ཡིན་པར། མ་འོངས་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕུལ་བའི་ཆེས་རིན་བྲལ་གྱི་ལག་སྐྱེས་རེད། བོད་པའི་ལོ་རྒྱུས་སྟེང་བོད་ཀྱི་ཆོས་སྲིད་འདི་དར་རྒུད་གང་མང་ཞིག་བརྒྱུད་ནས་ཡོང་ཡོད་པ། སྐབས་དེར་བོད་ཀྱི་ནང་ཆོས་སུ་བསྟན་པའི་མེ་རོ་མདོ་ཁམས་སྨད་ནས་གསོས་ཞེས་བསྟན་པ་ཕྱི་དར་ཟེར་བ་ཞིག་བྱུང་ཡོད་པ་ལྟར། ལོ་ངོ་གཉིས་ཀྱི་ཡར་སྔོན་ནས་བཟུང་བོད་ཀྱི་ཆབ་སྲིད་ཀྱི་བསྟན་པའི་མེ་རོ་འདི་ཡང་མདོ་ཁམས་སྨད་ནས་གསོད་བཞིན་འདུག་ཅེས་བཤད་ན་མི་ཆོག་པ་མེད། འགའ་ཞིག་གིས་མདོ་ཁམས་ཀྱི་མི་ལ་གླེན་རྟགས་ཆེ་ཟེར་ཡང་། དེ་ནི་ཕྱོགས་ཞེན་གྱི་འཆལ་གཏམ་ཁོ་ནར་ངོས་འཛིན་བྱེད་ཆོག་གང་ལྟར་ལོ་ངོ་འདི་དག་གི་རིང་ལ་མདོ་ཁམས་སྨད་ནས་ཆབ་སྲིད་ཀྱི་མེ་ལྕེ་ཁ་རུ་མཆེད་ནས་ད་དུང་ཡང་འབར་བཞིན་འདུག་འདི་ནི་མདོ་ཁམས་ཀྱི་དཔའ་རྒོད་དག་གིས་མདོ་ཁམས་ཡོངས་ལ་བཞག་པའི་བྱས་རྗེས་བླ་མེད་དེ་རེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། བཀའ་སྤྱིའི་ཚོགས་འདུ། འདོན་པར་ཕྱི་ལོ་2012ཟླ་2པའི་ཚེས་14། ཁ་སང་སྤྱི་འཐུས་ཚོགས་ཁང་དུ་སྤྱི་འཐུས་ཚོགས་གཙོ་དང་བཀའ་བློན་ཁྲི་པ་གཙོས་པའི་བཀའ་སྤྱི་གཉིས། མི་13ཙམ་གྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་བཀའ་བསྡུར་གནང་འདུག་བོད་ནང་གི་གནས་སྟངས་ཛ་དྲག་ཏུ་གྱུར་བཞིན་པའི་སྐབས་འདིར། བོད་ཕྱི་ལོགས་སུ་སྡོད་མཁན་བཙན་བྱོལ་བོད་གཞུང་མང་གཉིས་ཀྱིས་རྒྱལ་སྤྱི་དང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་ལ། སྐབས་འདི་དང་བསྟུན་ཏེ། ཁ་སང་ཕྱི་ཚེས་14ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དུ། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གཙོས་པའི་ཕྱག་རོགས་བཀའ་བློན་རྣམས་ལྷན་འཛོམས་ཐོག་མ་འོངས་པར་བཀའ་སྤྱི་གཉིས་ཀྱིས་བོད་དོན་ཐད་ལས་འགུལ་སྤེལ་ཕྱོགས་ཀྱི་སྲིད་བྱུས་དང་ལངས་ཕྱོགས། བོད་ནང་གི་ཛ་དྲག་གནས་སྟངས་ཐོག་སྐབས་བབ་ལས་འགུལ་ཇི་ལྟར་སྤེལ་རྒྱུ་དང་། དེ་མིན་གནད་དོན་ཁག་ཅིག་གི་ཐོག་བཀའ་བསྡུར་གནང་ཡོད་འདུག་གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་567ནས། ཝུ་ཁན་གྲོང་ཚོ་དང་བོད་མི་རིགས། འདོན་པར་ཕྱི་ལོ་2012ཟླ་2པའི་ཚེས་15། རྩོམ་པ་པོ་རྭ་རྒྱ་བློ་དབང་། ཐོག་མར་འགྲོ་བ་མི་ཡི་རིགས་ཀྱི་ལོ་རྒྱུས་སུ་མཐོང་དཀོན་པའི་བོད་ཀྱི་རྒྱལ་སྲས་དཔའ་བོ་རྣམས་ལ་གུས་འདུད་ཞུ། བོད་མིའི་རང་ལུས་མེར་སྲེག་གི་རང་དབང་འཐབ་རྩོད་གཅིག་རྗེས་གཉིས་མཐུད་དུ་འབྱུང་བཞིན་པ་དང་། རྒྱ་ནག་གུང་ཁྲན་གཞུང་གིས་ཀྱང་མངོན་ལྐོག་གི་དྲག་ལས་སྣ་མང་སྤྱད་དེ། བོད་ནི་འཛམ་གླིང་གི་རང་དབང་ཆེས་སྡུག་ཤོས་ཀྱི་ལུང་པར་གྱུར་བཞིན་པའི་སྐབས་འདིར། སྐུ་ཞབས་ཝང་ལི་ཞུང་གིས་ཆེད་དུ་བོད་ཀྱི་འཐབ་རྩོད་སྐོར་ལ་རྩོམ་ཡིག་གཉིས་བྲིས་ཤིང་། བདག་གིས་མཐོང་བའི་གཉིས་ཀ་ཡང་། གྲོང་སྡེ་རང་སྐྱོང་སྟེ། ཆེས་དམའ་རིམ་མམ་གཞི་རིམ་ནས་འགོ་བཙུགས་ཏེ་རང་སྐྱོང་བྱ་ཚུལ་ཞིག་དང་། རང་ལུས་མེ་སྲེག་ལྟ་བུའི་ཚབས་ཆེ་བའི་ལས་འགུལ་སྤེལ་བ་ལས། གཞི་རིམ་མམ་སྡེ་བ་ཆུང་ཆུང་ཞིག་ནས་ཅི་ཞིག་སྒྲུབ་ཐུབ་པར་ནན་གྱིས་བརྗོད་ཅིང་། དེ་ཡང་ཆེད་དུ་བཙན་བྱོལ་བོད་གཞུང་ལ་བརྡ་སྤྲོད་པའི་རྣམ་འགྱུར་ཤུགས་ཆེ་བསྟན་འདུག་མོད། ཐོག་མར་ངེས་པར་གསལ་བོ་ཤེས་དགོས་པ་ནི། རང་ལུས་མེར་སྲེག་གཏོང་མཁན་ཚོ་དང་བཙན་བྱོལ་བོད་གཞུང་བར་གྱི་འབྲེལ་བ་ཡིན། རྒྱ་ནག་གུང་ཁྲན་ཏང་གིས་བོད་བཙན་འཛུལ་བྱས་པ་ནས་བཟུང་། བོད་མི་རིགས་ཀྱི་རྩ་དོན་སླད་དུ་བསྒྲུབས་པའི་ལས་ཀ་གང་ཞིག་ལ་ཡང་། རྒྱ་གཞུང་གིས་བསམ་པ་ཙམ་ཡང་མེད་པར་འཇོག་འོང་པ་ནི། ཕྱི་ཕྱོགས་བཙན་རྒྱལ་རིང་ལུགས་སམ། ཡང་ན་ཏཱ་ལའི་ཁ་བྲལ་རིང་ལུགས་པའི་ངན་ཇུས་དང་འཆར་གཞི་ལྡན་པའི་སྒོ་ནས་བཤད་པ་ནི། མཚམས་ཆད་མ་མྱོང་བ་ཞིག་ཡིན། འོན་ཀྱང་། སྐུ་ཉིད་ལ་མཚོན་ན། བོད་ཀྱི་ལོ་རྒྱུས་དང་གནས་བབ་ལ་རྒྱུས་མངའ་ཆེ་བའི་ཁར། ལོ་མང་པོའི་རིང་བོད་དོན་ལ་ཞིབ་འཇུག་གི་ཆེད་རྩོམ་ཡང་རབ་དང་རིམ་པ་སྤེལ་བ་དང་། རྒྱལ་སྤྱིའི་ཁྱོན་ལ་རྣམ་པ་མི་འདྲ་བའི་ཤུགས་རྐྱེན་ཀྱང་དགའ་རབ་ཐེབས་མྱོང་བ་རེད་མོད། ཐེངས་འདིར་རྩོམ་ཡིག་ལ་བལྟས་ན། ཁྱེད་རང་ཡང་དོན་དངོས་ཐོག་བོད་ཀྱི་གནད་དོན་ནམ་བོད་རྒྱའི་དཀའ་རྙོག་ལ་མགོ་འཐོམ་དུ་གྱུར་འདུག་པའམ། མ་འཐོམ་ཡང་འཐོམ་ཁུལ་བྱས་པ་གསལ་པོ་རེད། དཔེར་ན། ཁྱོད་ཀྱིས་གང་ལྟར་ཡང་ང་ལ་སྐད་ཆ་གཉིས་པ་འདི་ལས་མེད་པ་སྟེ། ཁྱེད་ཀྱིས་རང་སྲོག་གི་བྱ་བར་ཡང་ཤེས་ཀྱི་མེད་དུས། ད་དུང་དྲག་གནོན་ལ་སྐྲག་གི་ཡོད་པ་རེད་དམ་ཟེར་བ་འདི་ནི། ཏཱ་ལའི་བླ་མས་མི་རིགས་ས་གནས་རང་སྐྱོང་གྲོང་གསེབ་ནས་འགོ་འཛུགས་དགོས་པ་དང་། དེ་ཡང་བཙན་བྱོལ་དུ་ཆེད་ལས་མི་སྣ་གསོ་སྐྱོང་བྱས་ནས་བོད་དུ་བཏང་སྟེ་ལས་འགུལ་སྤེལ་དགོས་རབས་བཤད་པའི་མཐའ་སྡོམ་ལྟ་བུ་རེད། སོམས་དང་། རང་ལུས་མེར་བསྲེགས་པར་མི་སྐྲག་མཁན་ཚོ་དང་། དྲག་གནོན་བྱེད་པར་སྐྲག་པའི་བཙན་བྱོལ་བོད་གཞུང་བར་གྱི་འབྲེལ་བ་དེ་ཅི་ཞིག་རེད། དོན་དངོས་ཀྱི་བདེན་གཏམ་ཞིག་བཤད་ན། བོད་མི་རིགས་གཅིག་པའི་འབྲེལ་བ་ཙམ་རེད། སྐྱིད་སྡུག་མཉམ་མྱོང་གི་འབྲེལ་བ་ཙམ་རེད། གལ་ཏེ། ཡོངས་གྲགས་མིན་པའི་འབྲེལ་བ་གཞན་ཞིག་གཟིགས་ཡོད་ན། རྣམ་པ་གང་རུང་གི་ཐོག་ནས་གསལ་སྟོན་བྱ་རྒྱུ་ཧ་ཅང་གལ་ཆེན་དུ་གྱུར་འདུག་མོད། གལ་ཆེན་དུ་གྱུར་འདུག་མོད། ཇི་ལྟར་བསམ་ཡང་འདི་ལ་མངོན་པར་མི་གསལ་བའི་འབྲེལ་བ་གཞན་པ་ཅི་ཡང་མེད་ངེས་ལ། བཙན་བྱོལ་འོག་གི་གཞིས་ལུས་བོད་མི་རྣམས་མེ་སྲེག་གཏོང་བར་མི་སྐྲག་པ་དང་། བཙན་བྱོལ་བོད་མི་རྣམས་དྲག་གནོན་ལ་ཧ་ཅང་སྐྲག་པའང་བདེན་པ་ཉིད་རེད། བོད་དུ་ཡོད་པ་ཚོ་མི་སྐྲག་པ་རྒྱུ་མཚན་དུ་བཀོད་དེ། བཙན་བྱོལ་དུ་ཡོད་པ་ཚོར་བསྒྲུབ་བྱ་ཅི་ཡང་སྒྲུབ་མི་ནུས་ལ། བོད་ནང་གི་བོད་མི་ཚོ་ཅི་ལ་ཡང་མི་སྐྲག་པས། བཙན་བྱོལ་བ་ཚོས་ཀྱང་བོད་ནང་དུ་ཅི་ཞིག་བསྒྲུབ་པར་སྐྲག་མི་ཆོག་པའི་རྒྱུ་མཚན་ཀྱང་གཏན་ནས་མེད་དོ། དེ་མིན། 2008་ལོའི་བོད་ཀྱི་ཞི་བའི་གྱེན་ལངས་ཀྱི་རྗེས་སུའང་། བོད་རྒྱའི་གནད་དོན་སླད་ཕྱོགས་གཉིས་ཀྱི་སྐུ་ཚབ་མཉམ་འཛོམས་ཀྱིས་བགྲོ་གླེང་མ་བྱས་པ་མིན་ལ། ཕྱོགས་གཉིས་ཀར་ཚད་གཞི་མི་འདྲ་བར་གྱུར་བ་མ་སོང་བའང་རྩ་བ་ནས་མིན། མི་རིགས་ས་གནས་རང་སྐྱོང་སྐོར་གྱི་བསམ་ཚུལ་ནི། 2008་ལོའི་ཞི་རྒོལ་ཆེན་མོའི་རྗེས་སུ་བཏོན་པ་ཡིན་ལ། ལོ་རྒྱུས་དང་གནས་བབ་ས་ཁོངས་གང་གི་དབང་དུ་བྱས་ཀྱང་། བོད་ཀྱི་ཕྱོགས་ལ་དོན་དམ་དུ་འདི་ལས་ལྷག་པའི་འབབ་ས་ཞིག་གཏན་ནས་མི་སྲིད་མོད། དུས་ལ་བབ་ན་འཆི་བ་ནི་སུས་ཀྱང་ཟློག་དཀའ་བ་ལྟར། ད་ལྟ་ལས་ཀྱང་ངན་པའི་གནས་རིམ་དུ་འགྲོ་མི་སྲིད་པའང་མ་རེད། འོན་ཀྱང་ཁྱེད་ཀྱིས་བྱ་ཐབས་སྔར་ལས་ཐ་ཆད་པའི་རྣམ་པར་བསྟན། གལ་ཏེ་ཕྱི་ལོ་2008་ལོ་ནས་ཕྱོགས་གཉིས་གང་རུང་ནས་གུ་ཡངས་ཀྱི་རྣམ་པ་ཅུང་ཕྱིར་མངོན་བྱུང་ཚེ། ད་ཆ་འདི་ལྟར་ངོ་རྒོལ་སྐྱེལ་ལོག་བྱ་དགོས་ཐུག་གི་མ་རེད། ཅེས་ཟེར། འདི་ནས་བདེན་པར་བཤད་ཐུབ་པ་ཞིག་ནི། ངོ་རྒོལ་བྱ་སའི་ཕྱོགས་ལ་ནི་གུ་ཡངས་ཀྱི་འགྱུར་བ་རྩ་བ་ནས་སོང་མེད་པ་དེ་ཡིན། ངོ་རྒོལ་བྱེད་མཁན་གྱི་ཚབ་མཚོན་ཕྱོགས་ཕལ་ཆེར་བཙན་བྱོལ་བོད་གཞུང་ཡིན་པ་འདྲ། དེ་ནི། ངོ་རྒོལ་བྱེད་མཁན་གྱི་ཚབ་མཚོན་ཕྱོགས་ནས་ནི། མི་རིགས་ས་གནས་རང་སྐྱོང་གི་ཡིག་ཆ་ཕུལ་བས་མི་ཚད། གྲ་སྒྲིག་གཞན་ཡང་མང་པོ་ཞིག་བྱས་ཟིན་ཏེ། ཐ་ན་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཞེས་པ་དེ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་དང་། བཙན་བྱོལ་བོད་གཞུང་ཡང་དབུས་བོད་མིའི་སྒྲིག་འཛུགས་སུ་བསྒྱུར་ཚར། འདི་ལ་ཁྱེད་ཀྱིས་འགྲེལ་བཤད་གཞན་ཞིག་འབྱུང་ཡང་སྲིད་མོད། ཕྱི་ཕྱོགས་ཀྱི་བོད་མི་ཆེས་མང་པོའི་བསམ་བློའི་ནང་བསྟུན་མཁས་དང་། གྲ་སྒྲིག་གི་སྔོན་འགྲོ་ཞིག་ལ་བསམ་བཞིན་ཡོད་པ་དང་། དེའི་སླད་དུ་གླེང་སློང་ཡང་ཧ་ཅང་མང་པོ་བྱུང་ཡོད་དེ། མཐའ་དོན་འདི་ལྟར་གྱུར་ཚར་བ་རེད། གཞན་ཡང་། ཁྱེད་ཀྱི་རྩོམ་ཡིག་སྔ་ཕྱི་གཉིས་ཀར། ཀོང་ཏུང་ཝུ་ཀེན་གྲོང་ཚོའི་སྐོར་དེ་ཆེས་གླེང་འདོད་པ་ཞིག་དང་། ཁྱེད་རང་ཉིད་ཡིད་ཆེས་རྙེད་པའི་འཐབ་རྩལ་ཀྱང་དེ་ག་རང་ཡིན་པ་ལྟར་བཤད་ཀྱིན་འདུག་ལ། ཏཱ་ལའི་བླ་མས་མི་རིགས་ས་གནས་རང་སྐྱོང་ཡང་ཝུ་ཀེན་གྲོང་ཚོ་ལྟར་འབྱུང་དགོས་རབས་ཡང་ནས་བསྐྱར་དུ་བཤད་སོང་། སྤྱིར་བཏང་རང་སྐྱོང་དང་། ཡར་རྒྱས། བདེ་འཇགས། འཆམ་མཐུན་སོགས་མི་དེའི་སྤྱི་ཚོགས་ཀྱི་རྣམ་པ་ཇི་འདྲ་ཞིག་ཡིན་ཀྱང་། གྲོང་གསེབ་ནས་རྐང་ཚུགས་དགོས་པ་སྨོས་མ་དགོས་མོད། ལོ་རྒྱུས་ཀྱི་གནད་དོན་དང་། དད་མོས་ཀྱི་གནད་དོན། ཤེས་རིག་གི་གནད་དོན། མི་རིགས་ཀྱི་གནད་དོན་སོགས་ཏེ། མི་རིགས་ཁྱོན་ཡོངས་ཀྱི་སེམས་སུ་ཆུད་དཀའ་བའི་ན་ཟུག་འདི་ཇི་ལྟར་བྱས་ཏེ་གྲོང་གསེབ་བྱེ་བྲག་པ་ཞིག་ནས་ཐག་གཅོད་དམ། ཁྱེད་ཀྱི་རྩོམ་ཡིག་གི་མདུང་རྩེ་ཐད་ཀར་བསྣུན་སའི་བཙན་བྱོལ་བོད་གཞུང་ལ་དཔེ་བཞག་ནས་བཤད། བཙན་བྱོལ་བོད་གཞུང་གིས་ཁྱོད་ཀྱིས་བཤད་པའི་གྲོང་གསེབ་རང་སྐྱོང་དེ་གང་ནས་འགོ་བཟུང་དགོས་སམ། ཨ་མདོ་ནས་སམ། ཁམས་ནས། ཡང་ན་ཁྱིམ་ཚང་བརྒྱ་སྐོར་འགའ་ཡོད་པའི་གྲོང་སྡེ་གང་ནས་འགོ་བཙུགས་དགོས། གོ་རིམ་ཇི་འདྲ་བརྒྱུད་དགོས་སམ། ལོ་ངོ་སྟོང་ཕྲག་རིང་གི་ལོ་རྒྱུས་ཀྱི་གནད་དོན་ཞིག་དེ་ལྟར་ཐག་གིས་ཆོད་སྟངས་ཤིག་གང་ན་ཡོད་དེ་གཏན་ནས་མི་སྲིད། ད་དུང་གཅིག་བཤད་ན། བོད་མི་ཚོས་དུས་རབས་ཕྱེད་ཀའི་རིང་རྨི་ལམ་དུའང་བརྗོད་མ་མྱོང་བའི་ཏཱ་ལའི་བླ་མ་དད་མོས་ཀྱི་ཐོབ་ཐང་དེ་གྲོང་གསེབ་གང་ནས་ཐོག་མར་གཞི་བཙུགས་ཏེ་ལེན་དགོས་སམ། ཞི་བའི་གྲོས་མོལ་དང་ས་གནས་རང་སྐྱོང་ལ་ཤིན་པོ་བྱེད་པའི་བཙན་བྱོལ་གྱི་སྒྲིག་འཛུགས་འདིས་ཇི་ལྟར་བྱས་ཏེ་སྡེ་བ་ཞིག་ཧྲིལ་བོ་འཆི་ལམ་དུ་འདེད་ཐུབ་བམ། ཡང་ན་ཏཱ་ལའི་བླ་མས་དེ་འདྲ་གནང་ཐུབ་བམ། མཚམས་འདི་ནས་ཀྱང་སྐྲག་མཁན་ཚོ་དང་མི་སྐྲག་པ་ཚོའི་གནས་སྟངས་དང་འབྲེལ་བ་བསྐྱར་དུ་བསམ་བློ་གཏོང་དགོས་པ་རེད། ཝུ་ཀེན་གྲོང་ཚོའི་གནད་དོན་དང་བོད་ཀྱི་གནད་དོན་གཉིས་ཤར་ལྷོ་ནུབ་བྱང་གང་ནས་བལྟས་ཀྱང་མཚུངས་བསྡུར་ཆོག་པའི་གཞི་ཕྲ་མོ་ཙམ་ཡང་མ་མཆིས་ཏེ། དོན་དངོས་ཐོག་བོད་མི་ཚོར་དགོས་པ་ནི་རང་ཉིད་ཀྱི་བླ་མ་ལ་ཅི་འདོད་འདོད་དུ་མཇལ་ཆོག་པ་དང་བསྟོད་ཆོག་པ། བོད་ལ་བོད་མི་ཡིན་པའི་བུ་རབས་ཚ་རྒྱུད་ཡོད་པ། བོད་རང་ཉིད་ཀྱི་ཆེས་ རིན་ཐང་ལྡན་པར་བརྩི་བའི་རིག་པའི་གནས་དག་ཅི་འདོད་འདོད་དུ་འཛིན་ཆོག་པ་སྤེལ་ཆོག་པ་དེ་འདྲ་ཞིག་དགོས་པ་རེད། ཆ་རྐྱེན་འདི་དག་ཕྱོགས་ཡོངས་ནས་ཚང་བར་བརྩམས་པའི་ལས་ཀ་ཞིག་སྒྲུབ་ཕྱིན་ཆད། རྒྱལ་ཁབ་མགོ་རྟིང་སློག་པའི་བྱ་བར་བརྩི་རྐྱང་བྱེད་ལ། ད་ལྟའི་བར་སྤེལ་བའི་ལས་འགུལ་མཐའ་དག་པ་ཡང་དོན་དངོས་ཐོག་ཕུགས་བསམ་འདི་དག་གི་ཆེད་ཁོ་ན་རེད། བོད་ཀྱི་རྩ་བའི་གནད་དོན་ནི་སྡེ་དཔོན་གདམ་སྟངས་མིན་ལ། ཚོང་ལས་དང་ཞིང་སའི་གནད་དོན་ཡང་མིན། གཏེར་ཁ་དང་ཁོར་ཡུག་གི་གནད་དོན་ཡང་མིན། འདི་ནི་ཁྱོད་ཀྱིས་མཁྱེན་གསལ་ལ་ངས་ཀྱང་རྟོགས་ཡོད། ཁྱོད་ཀྱི་གནད་དོན་ནི་བོད་མི་རིགས་འཆི་གསོན་གྱི་གནད་དོན་ཏེ། གསལ་པོར་བཤད་ན། བོད་པ་ཚོའི་སེམས་སུ་འདི་ལྟར་སོང་ན། བོད་ཀྱི་ཡོད་ཚད་ཚར་རྒྱུ་ཡིན་པའི་ཞེད་སྣང་ཧ་ཅང་ཆེན་པོ་ཡོད་པ་རེད། ཞེད་སྣང་དེ་སྡེ་དཔོན་བདམས་ནས་མི་སེལ་ལ། འདེམས་བསྐོའི་ཐོབ་ཐང་མིང་གིས་དེ་བས་ཀྱང་མི་སེལ། འོས་འགན་གྲོང་ཚོ་རང་སྐྱོང་གི་ཐོབ་ཐང་རག་རྗེས་སུ། སྔར་དང་གཏན་ནས་མི་འདྲ་བའི་རྣམ་པ་གང་ཞིག་མངོན་ཡོད་དམ། འགྲོ་བ་མིའི་ཐོབ་ཐང་གི་ཚད་གང་འདྲར་སོན་ཡོད་དམ། ངས་གསལ་པོར་མི་ཤེས་མོད། དམྱལ་བ་ནས་དག་ཞིང་བཞེངས་ཐུབ་མེད་ལ། འཁྲུལ་སྣང་གི་བཀོད་པ་རེ་ཡོད་ངེས་ཆེ་ཡང་། དུག་ཅན་གྱི་ཁ་ཟས་ཇི་ལྟར་མཛེས་ཀྱང་། གསོད་བྱེད་ལམ་ཁ་གཅིག་ལས་ཡོད་མི་སྲིད། ཁྱེད་ཀྱི་རྩོམ་ཡིག་སྔ་ཕྱི་གཉིས་ཀའི་ནང་བཙན་བྱོལ་བོད་གཞུང་གི་ངོ་རྒོལ་བར་རྒྱབ་སྐྱོར་དང་། ཕྱི་རྒྱལ་གྱི་གསར་ལམ་ལ་དྲིལ་བསྒྲགས། བརྒྱུད་སྐུར་སོགས་གུང་ཁྲན་སྲིད་གཞུང་གི་ཚིག་རོ་དེ་དག་གཅིག་མིན་དུ་ཐོན་པ་ནི་ཅུང་ཧང་སང་དགོས་པ་ཞིག་སྟེ། རྒྱ་གཞུང་ཕྱི་སྲིད་མགྲིན་ཚབ་པས་ཆབ་སྲིད་གཡོ་ཚིག་དག་ཇེ་འཇམ་དུ་བཏང་བ་ཙམ་ལས། ཁྱེད་རང་ལ་ཡང་དེ་དང་མཚུངས་པའི་ལྟ་ཚུལ་ཡོད་པ་ལྟར་མངོན་གྱི་འདུག་གལ་ཏེ་དེ་འདྲ་ཡིན་ན། སླར་ཡང་ཞིབ་འཇུག་གི་གཞི་ཇེ་ཟབ་ཏུ་གཏོང་དགོས་པ་དང་། བོད་ཀྱི་སྤྱི་ཚོགས་ལ་མུ་མཐུད་འབྲེལ་འདྲིས་བྱ་དགོས་པར་འདོད། ལར་ནས་བོད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བ་དྲིལ་བསྒྲགས་བྱེད་པ་དང་རྒྱབ་སྐྱོར་བྱེད་པ་ནི་བདེན་པ་རང་ཡིན་མོད། དྲིལ་བསྒྲགས་དང་གདུང་སེམས་མཉམ་སྐྱེད་ནི་སླར་ཡང་མེ་སྲེག་གི་ཆེད་དུ་ག་ལ་ཡིན། དེ་འདྲའི་རྐྱེན་དུ་འགྱུར་བར་སྲིད་མོད། དེ་ནི་དྲིལ་བསྒྲགས་ཙམ་ཡང་བྱ་མི་རུང་ངམ། གཞན་ཡང་ཁྱེད་ཀྱིས་བཙན་བྱོལ་ནས་བོད་ནང་གི་བོད་མི་ཚོར་ལམ་སྟོན་གྱིས་འདང་གི་མེད་རབས་བཤད་ཀྱི་འདུག་སྟེ། མ་འདང་བའི་ཆ་ཡང་ངེས་པར་ཡོད་སྲིད། འོན་ཀྱང་། འཚེ་མེད་ཞི་བ་དང་། མི་རིགས་ས་གནས་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར། དབུ་མའི་ལམ་སོགས་ཤེས་པར་འདོད་པའི་མི་རྣམས་ལ་ནི་ཕལ་ཆེར་བརྡ་སྤྲོད་འཚེར་བའི་ཚོད་དུ་ཡོད་ངེས་ལ། དམ་དྲག་གི་དམྱལ་བའི་འོག་བོད་ནང་གི་མི་ཚོར་ཕྱོགས་མང་པོ་ཞིག་ནས་མུན་ནག་ཏུ་ལུས་ཡོད་པ་རེད། ངོ་རྒོལ་བྱ་སྟངས་ཀྱི་ཆ་ནས་ནི་དུས་ནམ་ཡང་ལམ་སྟོན་བྱ་མ་མྱོང་སྟེ། བཙན་བྱོལ་གྱི་ཚོགས་སྡེ་དང་སྒེར་པ་སུ་འདྲ་ཞིག་ཡིན་ཀྱང་། གཅིག་ནས་རང་གི་ནང་མི་བུ་སྤུན་ཚོའི་ཚེ་སྲོག་ལ་འཚེར་སྣང་སྐྱེ་བའི་ཆེད་ལ། ཕྱོགས་གཞན་ཞིག་ནས་མུ་མཐུད་ནས་རྒྱ་གཞུང་གི་དཔོན་གཞུང་ལ་ཞུ་འབོད་དང་རེ་བ་བྱེད་བཞིན་ཡོད་སྟབས། བོད་ལྟ་བུའི་མི་རིགས་ཉམ་ཆུང་ཞིག་གིས་སྟོབས་དང་གྲགས་པས་ཁེངས་པའི་རྒྱལ་ཁབ་སྟོབས་ཆེན་དེ་འདྲ་ལ་དོན་དངོས་ཐོག་ཕོག་ཐུག་ཆེན་པོ་གཏོང་ཕོད་ཀྱི་མེད་པ་རེད། འོ་ན། བོད་ཀྱི་འཐབ་རྩོད་ལ་འདི་ལས་ལྷག་པའི་བྱ་ཐབས་གཞན་མེད་པ་རེད་དམ། བོད་ཀྱི་ཕུགས་བསམ་ལ་འདི་ལས་གཞན་པའི་གདམ་ག་ཡོད་དམ་སྙམ་ན། བདག་གི་བསམ་ཚུལ་ལྟར་ན། བྱ་ཐབས་དང་ཕུགས་བསམ་གཞན་ཞིག་གཏན་ནས་མེད་དེ། ད་ལྟ་བོད་གཞུང་ནས་འདོན་བཞིན་པའི་རེ་བའི་ཕུགས་བསམ་ནི། མདོར་དེད་ན། ང་ཚོ་བོད་མི་ཡིན་བཞིན་པའི་ངང་ནས་འཚོ་བ་སྐྱེལ་ཆོག་པའི་ཁོར་ཡུག་ཅིག་བསྐྲུན་པར་ཀྲུང་དབྱང་སྲིད་གཞུང་གིས་ཞལ་བཞེས་གནང་རོགས་ཟེར་བ་འདི་རེད། འདི་ཙམ་ཡང་ ཁས་ལེན་མ་བྱས་པའི་ཁར། བོད་མིའི་སེམས་ལ་ན་ཟུག་དབང་མེད་གཏོང་བའི་ལས་འགུལ་མཚམས་མ་བཞག་སྟབས། རང་ལུས་མེར་སྲེག་གི་ངོ་རྒོལ་བྱེད་བཞིན་པ་རེད། ཚོད་དཔག་ཐུབ་པ་ཞིག་ནི། རང་ལུས་མེར་སྲེག་ནི་མཚམས་ཚིགས་མེད་པ་ཞིག་མིན་མོད། འོས་འཚམ་གྱི་གྲུབ་འབྲས་མ་སོན་ཚེ། ངོ་རྒོལ་གྱི་མཚམས་ཚིགས་མེད་པ་ཞིག་ཏུ་འགྱུར་ངེས་ཤིང་། མ་འོངས་པའི་ཀྲུང་གོའི་ས་གཞི་ཆེན་པོའི་བདེ་འཇགས་ལ་ཐད་ཀར་ལྡོག་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ངེས་ཆེ་ལ། དབུས་དཀྱིལ་ཨེ་ཤི་ཡའི་རྒྱལ་ཁབ་སྐོར་ཞིག་ནང་ལོ་ངོ་མང་པོའི་རིང་བྱུང་བའི་ཡ་ང་བའི་གནས་སྟངས་དེ་འདྲ་མི་འབྱུང་བར། སྤྱི་ཚོགས་ཧྲིལ་པོ་དང་། ལྷག་པར་དུ་ཤེས་ཡོན་པ་ཚོས་མངོན་ལྐོག་བྲལ་བའི་བྱ་ཐབས། མངོན་ལྐོག་བྲལ་བའི་བྱ་སྤྱོད་བརྩམས་པར་འབད་དགོས་ངེས་རེད། ད་ལྟ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་གཟི་བརྗིད་ལམ་མེར་འཚོ་ཞིང་བཞུགས་ལ། བོད་མི་ཤི་གསོན་ཐམས་ཅད་ཀྱི་རེ་བའི་མཆོག་སྟེ། ཁོང་ཉིད་རང་གི་ཕ་ཡུལ། ཁོང་ཉིད་རང་གི་ཕ་ཡུལ་དུ་ཞབས་སོར་འཁོད་ཐུབ་པའི་སྔོན་འགྲོ་རྣམས་ལག་ཏུ་སྟེར་བའི་དུས་ལ་བབ་པར་སེམས་བཞིན་ཡོད། བདག་གིས་རྒྱ་ཡིག་མི་ཤེས་སྟབས། སྐུ་ཞབས་ཝང་ལི་ཞུང་གི་རྩོམ་ཡིག་ལ་གོ་ནོར་ཐེབས་པའི་ཆ་ཡོད་དུ་གྱུར་ན། དགོངས་དག་ཞུ་བ་དང་སྦྲགས། སྐུ་ཞབས་ཝང་ལི་ཞུང་སོགས་རྒྱ་ནག་གི་ཤེས་ཡོན་པ་མང་པོ་ཞིག་གིས་ཕྱི་ལོ་2008ལོས་མཚོན་པའི་དུས་སྐབས་མང་པོར་བོད་ཀྱི་རང་དབང་འཐབ་རྩོད་ལ་གང་ནུས་ཀྱིས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་571ནས། འཐབ་རྩོད་ཀྱི་རྣམ་པ་འགྱུར་སྲིད། བོད་ཀྱི་བང་ཆེན་སྤྱིའི་འདོན་ཐེངས་373། ཕྱི་ལོ་2012ཟླ་གཉིས་པའི་ཚེས་15ལ་སྤེལ། རྒྱ་མི་དྲག་པོའི་གཞུང་གིས་བོད་ལ་བཙན་འཛུལ་དབང་བསྒྱུར་བྱས་ནས་ལོ་ངོ་60ཙམ་འདས་ཟིན་ཅིང་། ད་ལྟའི་ཆར་ཡང་བོད་ས་སྟོད་སྨད་བར་གསུམ་དུ་རྒྱ་དམར་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་ནི་ཉིན་རེ་ནས་ཉིན་རེ་བཞིན་མང་དུ་འགྲོ་བཞིན་ཡོད། གོང་ས་མཆོག་ཀྱང་བཙན་བྱོལ་དུ་ཕེབས་དགོས་བྱུང་བ་ནས་བཟུང་། བོད་མི་རྣམས་ཀྱིས་རྒྱ་མི་དྲག་པོའི་གཞུང་ལ་ཞི་རྒོལ་འབའ་ཞིག་བྱས་ཡོད་ཅེས་བརྗོད་ཀྱང་མི་འགྲིག་པ་མེད་ལ། ལྷག་དོན་གོང་ས་མཆོག་གི་འཚེ་མེད་ཞི་བའི་ལམ་སྟོན་ལ་གཙིགས་འཛིན་ཤོད་བཞིན་ཡོད། འོན་ཀྱང་རྒྱ་དམར་དྲག་པོའི་གཞུང་གིས་བོད་པར་མནར་གཅོད་དང་རྡུང་རྡེག་གཏོང་མཚམས་གཏན་ནས་འཇོག་མྱོང་མེད་པ་མ་ཟད། རྒྱལ་སྤྱིའི་ཐོག་ནས་ཀྱང་བོད་ལ་དོན་དམ་པའི་རྒྱབ་སྐྱོར་རྣལ་མ་བྱེད་མཁན་ཧ་ཅང་དཀོན་ཞེས་བརྗོད་ཀྱང་མི་ཆོག་པ་མེད། འདས་མ་ཐག་པའི་ཕྱི་ལོ་2011གི་ནང་དུ། ལི་པི་ཡའི་ངོ་རྒོལ་ཤོག་ཁག་གིས་གཙོས་འཛམ་གླིང་གི་ཁྱོན་དུ་ངོ་རྒོལ་རབ་དང་རིམ་པ་བྱས་ཡོད་ལ། དམར་འཛིང་ཤོག་ཁག་གི་ཐོག་ལ་དྲག་པོའི་གོ་མཚོན་བེད་སྤྱོད་བཏང་ནས་གྱེན་ལངས་བྱས་ཡོད། གྱེན་ལངས་དེ་དག་གི་བརྒྱུད་རིམ་ནང་ནག་ཉེས་གང་ཡང་མེད་པའི་ མི་ཧ་ཅང་མང་པོ་ཞིག་གི་ཚེ་སྲོག་ཤོར་ཡོད་ཀྱང་། འཛམ་བུ་གླིང་གི་དབུ་ཁྲིད་ཚོས་དེ་དག་འཇིགས་སྐུལ་རིང་ལུགས་པ་རེད་ཟེར་བ་དང་། དྲག་པོའི་ངོ་རྒོལ་བྱེད་པ་དེ་འཛམ་གླིང་ཞི་བདེ་དང་མི་མཐུན་པའི་རྒོལ་གཏམ་སྤེལ་མཁན་བྱུང་མེད་པ་མ་ཟད། འཛམ་གླིང་གི་སྟོབས་ཆེའི་རྒྱལ་ཁབ་ཁག་གིས་དེ་ལ་དཔུང་དང་དཔལ་འབྱོར་སོགས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱས་སོང་། དེར་བརྟེན། དྲག་པོ་ཡིན་མིན་དེ་འཛམ་གླིང་གི་དཔོན་རིགས་དག་གིས་གང་ཤེས་ཙམ་ལས། དོན་དམ་པའི་འཛིན་མཚམས་ཤིག་མེད་པ་ལྟ་བུར་གྱུར་འདུག་ད་ལྟའི་ཆར། བོད་མི་གང་མང་ཞིག་གིས་གཅིག་རྗེས་གཉིས་མཐུད་ཀྱིས་བོད་དོན་ཆེད་རང་སྲོག་བློས་གཏོང་གནང་བཞིན་ཡོད་ཀྱང་། ད་བར་རང་སྲོག་བློས་བཏང་བ་དང་མཉམ་དུ་གཞན་གྱི་ཚེ་སྲོག་འཕྲོག་པའི་དྲག་པོའི་ཐབས་ལམ་བེད་སྤྱོད་བྱེད་མཁན་ཞིག་གཏན་ནས་བྱུང་མེད། འོན་ཀྱང་ད་ལྟའི་ཆར་རྒྱ་དམར་གཞུང་གི་བྱེད་སྟངས་དང་རྒྱལ་སྤྱིའི་ཐོག་ནས་འཚེ་མེད་ཞི་བའི་རིན་ཐང་ལ་ལྟ་སྟངས། དེ་བཞིན་འཚེ་མེད་ཞི་བའི་ལས་འགུལ་ལ་དོ་སྣང་མི་བྱེད་པ་དང་། དྲག་པོའི་ངོ་རྒོལ་ལ་དོ་སྣང་དང་རྒྱབ་སྐྱོར་བྱེད་སྟངས་སོགས་ལ་བརྟེན། བོད་མི་མང་པོ་ཞིག་གིས་བོད་ལ་ཕོག་ཐུག་དང་འུ་ཐུག་པའི་ཚོར་སྣང་ཡོང་གི་ཡོད་པས། མ་འོངས་པར་བོད་པའི་འཐབ་རྩོད་ཀྱི་རྣམ་པ་འགྱུར་མི་སྲིད་པ་ཞིག་གཏན་ནས་མ་རེད། ལྷག་པར་དུ་ཕྱི་ལོ་2012་འདི་འགོ་བཙུགས་པ་ནས། བོད་མི་རང་ལུས་མེར་སྒྲོན་མཁན། རང་ལུས་མེར་སྦར་མཁན་མང་དུ་སོང་ཡོད་པ་དང་། རྒྱ་དམར་གཞུང་གིས་མེ་མདའི་སོ་ཁ་བོད་མིའི་ཐོག་གཏད་ནས་བོད་མི་མང་པོ་ཞིག་རྐྱེན་ལམ་དུ་བཏང་ཡོད། དཔུང་མང་ཉུང་དང་། གོ་ལག་ཆའི་བཟང་ཞན། སྟོབས་ཤུགས་དང་ནུས་པ་ལ་ཆེ་ཆུང་ཧ་ཅང་ཡོད་ཀྱང་། བདེ་དོན་ནག་སུབ་དང་། དུས་རྒྱུན་མནར་གཅོད་ཀྱི་འོག་ཏུ་སྡོད་དགོས་བྱུང་བའི་བོད་མི་རྣམས་ཀྱིས་ཞི་བའི་ངོ་རྒོལ་གྱི་ངོ་བོ་རྒྱུན་དུ་གནས་ཐུབ་མིན་དང་། རང་ཉིད་གཅིག་པུ་བློས་གཏོང་བ་ཙམ་མ་ཡིན་པར། ཐབས་ལམ་གཞན་གྱི་ཐོག་ཏུ་འགྲོ་ཐུབ་མིན་གྱི་དོགས་པ་རྒྱ་ཆེ་རུ་འགྲོ་བཞིན་ཡོད་པས། རྒྱ་ནག་གཞུང་ལ་མཚོན་ན། སྔར་བཞིན་དྲག་གནོན་བྱེད་རྒྱུའི་གོ་སྐབས་ཤིན་ཏུ་བརྩི་ངེས་པ་རེད། བཙན་བྱོལ་བོད་གཞུང་ལ་མཚོན་ན། རྒྱ་མི་དྲག་པོའི་གཞུང་གི་མངའ་འོག་ཏུ་སྡོད་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་དང་འཚེ་མེད་ཞི་བ་ཁོ་ནའི་ཐོག་ནས་ཤར་བསྐྱོད་བྱ་རྒྱུ་གཏན་འཁེལ་བྱུང་ཡོད་པ་མ་ཟད། ཟམ་གདོང་རིན་པོ་ཆེས་དབུ་ཁྲིད་པའི་བཀའ་ཤག་རྣམ་གཉིས་ཀྱིས། བཀའ་ཤག་རྣམ་གཉིས་ཀྱི་རིང་བོད་དོན་ཆེད་འ་ཆད་འུ་ཐུག་གིས་རྒྱ་མི་རེ་ཟུང་གསོད་དགོས་བྱུང་མཁན་ཁག་ཅིག་བཙན་བྱོལ་དུ་འབྱོར་བ་རྣམས་ལ་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་བཅས་ཀྱི་ཐོབ་ཐང་གཏན་ནས་སྤྲད་མེད། ད་དུང་བོད་མི་དེ་དག་གི་བྱེད་སྟངས་ལ་སྐྱོན་བརྗོད་ཀྱང་བྱས་མྱོང་། གལ་སྲིད་བོད་ནང་ནས་བོད་དོན་ལས་འགུལ་གྱི་ཁ་ཕྱོགས་འགྱུར་སོང་ན། སྐབས་དེ་དུས་བཙན་བྱོལ་བོད་གཞུང་གི་ལས་འགུལ་བ་དེ་དག་ལ་སྔར་བཞིན་སྐྱོན་བརྗོད་ཁོ་ན་བྱེད་རྒྱུ་ཡིན་དང་། ཡང་ན། ཐབས་ལམ་དང་གྲ་སྒྲིག་གཞན་ག་རེ་ཡོད། དྲི་བ་ཆེན་པོ་ཞིག་ཏུ་གྱུར་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།